站站厅一角。 རྒྱ་ནག་གི་གྲོང་ཁྱེར་ཀྲོང་ཅིང་གི་མེ་འཁོར་བབས་ཚུགས་འདི་རྒྱུན་དུ་ཡིན་ན་གྲོང་ཁྱེར་གྱི་མི་འབོར་ས་ཡ་30་ལྷག་ཙམ་གྱི་འཚོ་བའི་བསྟི་གནས་འཁྲུག་ཆ་དོད་པ་ཞིག་ཡིན་ཀྱང་། ད་ཆ་དབྱར་དུས་གནམ་གཤིས་ཚ་དྲོད་ཆེ་བའི་དཀའ་ངལ་ལས་གཡོལ་ཐབས་སུ་གྲང་སེལ་གྱི་མཐུན་རྐྱེན་སྤྲོད་ཡུལ་བསྟི་གནས་ཤིག་ཏུ་གྱུར་ཡོད་པ་རེད། འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བ་དང་འདྲ་མཚུངས། རྒྱ་ནག་ཀྱང་འདི་ལོ་དབྱར་དུས་ཀྱི་ཚ་དྲོད་ཤིན་ཏུ་ཆེ་བའི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གནམ་གཤིས་ལས་དོན་གྱི་ཐོག་ལ་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས་རྒྱ་ནག་ཏུ་ཕེབས་ཏེ། རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཝང་དབྱི་དང་མཇལ་འཕྲད་སྐབས་ལ་གསུངས་དོན། So the imperative of our two countries coming དེ་རིང་ངོས་གཉིས་འདིར་འཛོམས་པ་འདི་ནི་གནམ་གཤིས་གནད་དོན་གྱི་ཐོག་ལ་ཕན་ཚུན་གླེང་མོལ་ཞིག་འགོ་འཛུགས་བྱ་རྒྱུ་ཙམ་ཞིག་མ་ཡིན་པར། ང་ཚོས་གཞི་རྒྱ་ཆེ་བའི་འབྲེལ་ལམ་གྱི་ནང་ལ་འགྱུར་བ་ཞིག་འགོ་འཛུགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། is incredible. རྒྱ་ནག་དང་ཨ་མི་རི་ཀ་ནི་འཛམ་གླིང་གི་ནང་ལ་རང་བྱུང་ཁོར་ཡུག་ལ་རྫས་རླངས་ཀྱི་འབག་བཙོག་ཆེ་ཤོས་བཟོ་མཁན་རྒྱལ་ཁབ་གཙོ་བོ་དེ་གཉིས་ཡིན་པ་དང་། ད་རེས་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས་རྒྱ་ནག་གི་ནང་ལ་ཉི་མ་གསུམ་གྱི་འཚམས་གཟིགས་འདི་ནི། འཛམ་གླིང་ས་གོ་ལ་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འགོག་ཐབས་སུ། ཨ་མི་རི་ཀ་དང་རྒྱ་ནག་གི་ལས་དོན་མཉམ་འབྲེལ་ཇི་ཙམ་བྱེད་ཐུབ་མིན་གྱི་ཐོག་ལ་གླེང་མོལ་བྱེད་རྒྱུར་དམིགས་པ་ཞིག་ཡིན་པ་རེད། རྒྱ་ནག་གི་སྲིད་བློན་ལི་ཆང་གིས་བརྗོད་དོན། 当前这个全球应 དེང་སྐབས་འཛམ་གླིང་ཡོངས་ཀྱིས་གནམ་གཤིས་ཀྱི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། དེ་འདྲ་ཡིན་ཙང་རྒྱ་ནག་དང་ཨ་མི་རི་ཀ་གཙོས་པའི་འཛམ་གླིང་གི་རྒྱལ་ཁབ་ཚང་མས་མཉམ་འབྲེལ་གྱི་ནུས་ཤུགས་ཇེ་ཆེར་བཏང་ནས་སྤྱི་མོས་ཀྱི་ཐོག་ནས་ལས་དོན་མགྱོགས་སུ་གཏོང་དགོས་ཀྱི་རེད། ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འདི་ནི་འཛམ་གླིང་གི་སྐྱེ་དངོས་ཁོར་ཡུག་དང་འགྲོ་བ་མི་རིགས་ཡོངས་རྫོགས་ཆགས་འཇིག་གི་ཐོག་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་བྱེད་བཞིན་པའི་ཛ་དྲག་གི་གནད་དོན་ཞིག་ཡིན་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས། གནམ་གཤིས་ཀྱི་གནད་དོན་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཕན་ཚུན་འབྲེལ་ཐོགས་ཀྱི་གནད་དོན་ཞིག་མ་ཡིན་པར། དཀའ་ངལ་འདི་སེལ་རྒྱུར་འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་འདི་གཉིས་ཀྱིས་ལས་དོན་མཉམ་འབྲེལ་བྱེད་རྒྱུའི་མིག་དཔེ་བཟང་པོ་ཞིག་སྟོན་རྒྱུའི་གོ་སྐབས་ཤིག་རེད་ཅེས་ནན་བརྗོད་གནང་སྟེ། མཉམ་འབྲེལ་འདི་ཡིས་རྒྱལ་ཁབ་གཉིས་ཀྱི་བར་ལ་དེང་སྐབས་དཀའ་རྙོག་ཅན་གྱི་འབྲེལ་ལམ་འདི་ལ་ཁ་ཕྱོགས་གསར་པ་ཞིག་ཀྱང་བསྐྲུན་རྒྱུར་ཕན་ཐོགས་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། སྔ་ལོ་ཨ་མི་རི་ཀའི་སྐབས་དེར་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཡིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་པའི་མཇུག་འབྲས་སུ། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་གནམ་གཤིས་གནད་དོན་གྱི་ཐོག་ལ་གྲོས་མོལ་དེ་དག་བར་མཚམས་ཆད་ཡོད་པ་དང་། ཉེ་ཆར་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ལམ་དེ་དག་བརྟན་ལྷིང་བཟོ་ཐབས་སུ་དམིགས་ཏེ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་། ནོར་སྲིད་དྲུང་ཆེ་ལྕམ་ཇེ་ནེད་ཡེ་ལེན་རྣམ་གཉིས་ཀྱི་འཚམས་གཟིགས་དེ་དག་གི་རྗེས་སུ། ད་རེས་དམིགས་བསལ་སྐུ་ཚབ་པ་ཇོན་ཁེ་རི་ཡིས་རྒྱ་ནག་གི་ནང་ལ་འཚམས་གཟིགས་སུ་ཕེབས་དོན་དེ་ནི། གཙོ་བོ་གནམ་གཤིས་འགྱུར་ལྡོག་གི་གནད་དོན་འདིའི་ཐོག་ལ་ཡུལ་གཉིས་ཀྱི་མཉམ་འབྲེལ་བྱེད་ཕྱོགས་དང་། དམིགས་བསལ་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་ཁ་ཕྱོགས་གསར་པ་ཞིག་བསྐྲུན་ཐབས་སུ་འབད་བརྩོན་ཞིག་ཀྱང་མཚོན་གྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།